དེ་དེ་སྡུག་བསྔལ་མ་རེད། བདག་བདེ་སྡུག་ལས་འབྱུང་སོ། བདག་འཛིན་དེར་སྐྱེས་པའི་ཐམས་ཅད་ལས་ཉོན་མོངས་པ་ཁོ་རང་རེད། དཔེར་ན་སྤུ་གུ་གཅིག་ལ་བསམ་ཚད་གཅིག་བསམ་ཚད་ཆེན་པོ་ཡོང་ན། རྗེས་མ་ང་གི་སྤུ་གུ་རེད་ཟེར། ཡིད་སྤུ་གུ་རེད་ཟེར་བརྩི་བ་མེད། དེ་ལྟར་རེད་དེ། སྤུ་གུ་ལ་འགྲོ་སོང་བཏང་བ་ཙམ་གྱིས་སྦྱིན་པ་ཡིན། ཕན་པ་སེམས་ཅན་ལ་ཕན་པ་བདེ་བ་ཡོང་ན་དེ་མཚམས་བཅད་དེ་ཆུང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 ་གཏོང་དེ་འདི་ནུས་པ་ཆུང་དུ་གཏོང་འགྲོ་གི་རེད་བསམ་ཚད་དེ། དེའི་གཉེན་པོ་ལ་ད་སངས་རྒྱས་ཀྱིས་གསུངས་པ་དེ་རེད། སུ་སེམས་ཅན་ཐམས་ཅད་དང་ནང་རང་གི་ནང་ལ་ཡོད་པ་དེ་གཅིག་པ་ཡིན་ཙང་ཐམས་ཅད་གཅིག་པ་རེད། ལས་འཁོར་འགྲོ་དེ་དེ་ནང་གི་ནང་མི་ཐམས་ཅད་དང་། དེ་རིང་སེམས་ཅན་ཐམས་ཅད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཕ་མ་མ་བྱས་པ་གཅིག་ཀྱང་ཡོད་མ་རེད་བསམ། དེ་རིང་སེམས་ཀྱིས་དེ་དྲན་ན་དེ་རིང་རང་གི་སྤུ་གུ་ཆུང་ཆུང་གཅིག་ལ་བདག་པོ་བརྒྱབ་ན་སེམས་ཀྱིས་ཨོ་འདི་སྤུ་གུ་འདི་ང་པང་ན་ཡོད་རེད། ཡིན་ནའང་དེ་སུ་སེམས་ཅན་ཐམས་ཅད་དེ་གཅིག་པ་རེད། སེམས་ཅན་ཐམས་ཅད་ལ་ཕན་པའི་བསམ་རེད་བསམ་སྟེ་ད། ལ་སོགས་པ་བདག་པོ་བསམ་བྱས་ན་དེའི་སྤུ་གུ་ཆུང་ཆུང་དེ་རང་གི་བདག་པོ་རྒྱག་རེད་དེ་དགེ་རྩ་ལ་འགྱུར་འགྲོ་བ་རེད། བསམ་པ་དགེ་དང་མི་དགེ་བྱེ་བྲག་རེད་སོ། སེམས་ཀྱི་ཧ་གོ་ན་ལས་རྒྱུ་འབྲས་ཡག་པོ་ཧ་གོ་དེ་དེ་བསམ་བློ་བཏང་དེ་སེམས་པ་རྒྱ་ཆེ་བོ་ཆགས་འོང་། དེ་དེ་རིང་བསམ་པ་ཚད་མེད་དང་སྙིང་རྗེ་ཚད་མེད་ཡོང་གི་ཡོད་རེད། ཐབས་མཆོག་ཏུ་གྱུར་པ་དེ་ཡང་གསང་སྔགས་ནང་འགྲོ་གི་ཡོད་རེད། བྱང་སེམས་དེ་གསང་སྔགས་ནང་འགྲོ་གི་ཡོད་རེད།